ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་ཅི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་དང་ཨི་རན་གཉིས་ཀའི་གནས་ཚུལ་དེ་ཛ་དྲག་ཐོག་ནས་དྲག་རྒོལ་བྱས་རེད་ཞེས་པའི་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གིས་ཨི་རན་ཐོག་ལ་དྲག་རྒོལ་བྱས་ནས་ཨི་རན་གྱིས་དེ་གི་དགྲ་ལན་ཚུལ་དུ་ད་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་གཉིས་ལ་ཨ་ནི་དྲག་རྒོལ་ཚབས་ཆེན་བྱས་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་8ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་གི་ད་ཨ་མི་རི་ཀ་དང་ཨི་རན་གཉིས་ཀའི་གནད་དོན་དེ་ད་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ནས་དེ་རིང་ཞོགས་པ་ཙམ་ལ་ད་ཨ་མི་རི་ཀ་གིས་ཨི་རན་གྱི་མཁའ་ཚོང་ད་གྲུ་གཟིངས་ལ་དྲག་རྒོལ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་དེའི་གི་ལད་མོ་ཚུལ་དུ་ཨ་མི་རི་ཀ་གིས་ཧ་ཅང་ཚབས་ཆེ་བའི་གི་ཨི་རན་གྱི་ཐོག་ལ་དྲག་རྒོལ་དྲག་མོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་ལ་དགྲ་ལན་གྱི་ཚུལ་དུ་ཨི་རན་གྱིས་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་གཉིས་ལ་དྲག་རྒོལ་ངན་པ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དྲག་རྒོལ་འདི་གི་ཐོག་ལ་མ་ཞུས་པའི་སྔོན་ལ་དང་པོ་ཨ་ནི་ཅིག་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་དང་འབྲེལ་ཨི་རན་གྱི་སྲིད་གཞུང་གི་ངོས་ནས་ག་རེ་བཤད་ཡོང་འདུག་ཟེར་ཙམ་པ། ལྷག་པར་དུ་ཨི་རན་གྱི་ཕྱི་སྲིད་ད་ལྷན་ཁང་གི་ངོས་ནས་བཤད་རྒྱུ་དེ། ད་རེས་ཨི་རན་གྱིས་དྲག་རྒོལ་འདི་འདྲ་བྱེད་རྒྱུ་དེ་ཁོ་གཉིས་བར་ལ་བཞག་པའི་གི་གོ་རྟོགས་ཚིག་ཐོ་འདི་གི་དོན་ཚན་10པ་ཨ་ནི་རང་བཞིན་གྱི་ཁྲིམས་འགལ་རྩིས་མེད་རྡོག་རོལ་བཏང་བའི་གི་གནད་དོན་ཅིག་ཡིན་ཚུལ་ལ་ཨ་ནི་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ཨ་ནི་ཨ་མི་རི་ཀ་གི་ནོར་སྲིད་ལྷན་ཁང་གི་ངོས་ནས་ཨི་རན་ལ་དེ་སྔོན་སྣུམ་བཙོང་ཆོག་ཡག་གི་ཆོག་མཆན་ཟེར་ན་མི་འདུག་གང་ལྟར་ལག་ཁྱེར་དེ་འདྲ་སྤྲད་པ་འདིས་ད་རེས་ཨི་རན་གྱིས་དྲག་རྒོལ་བྱས་པ་འདིར་བརྟེན་ནས་ཕྱིར་བསྡུ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། འདི་འདྲ་བྱེད་རྒྱུ་དེ་རང་བཞིན་གྱི་ཁྲིམས་འགལ་ཆེན་པོ་ཡིན་ཚུལ། དེ་འདྲ་ཡིན་ན་གཙོ་བོ་ཁོ་གཉིས་བར་ལ་ཨ་ནི་ཅིག་གྲོས་མཐུན་མཚན་རྟགས་འཇོག་པའི་གི་ད་གོ་རྟོགས་ཚིག་ཐོ་གི་དོན་ཚན་10པ་ནང་ལོགས་ཚུད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ད་ཨི་རན་གྱིས་སྐྱོན་བརྗོད་བྱས་པ་ཅིག་ཆགས་ཤག་དེ་དང་མཉམ་དུ་ད་རེས་ཨ་ནི་ཅིག་ཨ་མི་རི་ཀ་གི་བྱེད་ལུགས་བྱེད་སྟངས་འདི་འདྲ་ཡིན་ན། ད་ཕྱི་གསལ་ནང་གསལ་ཆགས་པ་དེ་ག་རེ་རེད་ཟེར་ཙམ་པ། ཨ་ནི་ཁོ་རང་ཚོ་གིས་ད་ལྟ་ཁོ་གཉིས་བར་ལ་གྲོས་མཐུན་མཚན་རྟགས་འཇོག་པའི་གི་གོ་རྟོགས་ཚིག་ཐོ་འདི་ལ་ཨ་ནི་རྩིས་མེད་རྡོག་རོལ་བཏང་བའི་གི་གསལ་པོ་གསལ་རྐྱང་ཅིག་ཡིན་ཚུལ། ད་དེ་འདྲ་ཡིན་ན་ཕྱི་ཟླ་6པའི་གི་ཚེས་པ་18ལ་ཁོ་གཉིས་བར་དངོས་སུ་མཚན་རྟགས་འཇོག་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ལེ་མ་རེད། དེ་ཡིན་ཙམ་པ་དེ་དེ་འདྲ་ཡིན་དུས་ཨ་ནི་ད་དོན་ངོ་མ་བཤད་ན་ཨ་ནི་ཨ་མི་རི་ཀ་དེ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཨ་ནི་ཅིག་ཨི་རན་མཉམ་དུ་ལས་གྲོས་མོལ་བྱེད་རྒྱུ་གི་འདི་འདྲ་གི་འདུན་པ་ན་མ་སོང་ན་མེད་ཚུལ། དེ་དང་མཉམ་དུ་ད་རེས་ཀྱི་ཨ་ནི་ཅིག་ཨ་མི་རི་ཀ་གི་དྲག་རྒོལ་འདི་འདྲ་བྱས་པའི་གི་རྒྱུ་མཚན་ཨ་ནི་ཁོ་གཉིས་བར་ལ་གྲོས་མཐུན་མཚན་རྟགས་འཇོག་པ་འདི་རྩིས་མེད་རྡོག་རོལ་གཏོང་བ་ལ་ལྟ་བ་ཡིན་ན་ཨ་མི་རི་ཀ་ཟེར་རྒྱུ་དེ་ཨ་ནི་ཡིད་ཆེས་ཆོག་རྒྱུ་གི་རྒྱལ་ཁབ་ཅིག་རྩ་བ་ཉིད་ནས་མ་ཡིན་ཚུལ་ལ་ཨི་རན་གྱིས་ད་ཨ་མི་རི་ཀ་གི་དྲག་རྒོལ་བྱས་པ་འདི་དང་འབྲེལ་བའི་ཐོག་ནས་རེད། དེ་ནས་ཁོ་རང་ཚོ་གི་སྣུམ་བཙོང་ཡ་དེ་དང་འབྲེལ་བའི་ཐོག་ལ་ཆད་པ་རྒྱབ་རྒྱུ་འདི་དང་འབྲེལ་བའི་ཐོག་ནས་ཡིན་ན་ཨ་ནི་སྐྱོན་བརྗོད་འདི་འདྲ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་འདི་ཡིན་པ་ཡིན་ནའི་ད་ལྟའི་ཨི་རན་གྱི་སྐྱོན་བརྗོད་ཅིག་རེད་མ་གཏོགས་པའི་གི་འདི་ལ་མཐའ་གཅིག་ཏུ་ཨ་ནི་བདེན་པ་ཡོད་པ་ཅིག་ཆོག་གི་མ་རེད། དེ་ཆི་རེད་ཟེར་དུས་ཙམ་པ་དོན་ངོ་མ་གི་ཐོག་ནས་ཡར་བཤད་པ་ཡིན་ན་འདི་གི་ཕུགས་རྩ་ཡོང་རྒྱུ་དེ་ཨི་རན་གྱི་དང་པོ་འཛམ་གླིང་ཆུ་ལམ་ཁ་ཆེ་ཧོར་མུ་ཛི་ལོ་ཡ་འདིའི་ནང་ལོགས་ནས་གྲུ་གཟིངས་ལ་དྲག་རྒོལ་བྱས་ནས་དེ་དེ་འདྲ་ཡིན་ན་ཁོ་གཉིས་ཀྱི་ཚིག་ཐོ་ནང་ལོགས་ཡིན་ན་གྲུ་གཟིངས་ནང་ལ་དྲག་རྒོལ་བྱེད་མི་ཆོག་གྲུ་གཟིངས་དེ་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་རང་དབང་གི་ཐོག་ནས་ཤར་བསྐྱོད་ཆོག་རྒྱུ་ཟེར་ནས་དེ་འདྲ་བཀོད་ཡོད་པའི་གི་གནས་ཚུལ་མི་འདུག་ཚིག་ཐོ་ནང་ལོགས་ལ། ཡིན་པ་ཡིན་ནའི་ཨི་རན་གྱིས་དེ་ལ་མ་བརྩིས་ནས་དྲག་རྒོལ་བྱས་པའི་གི་རྒྱུ་མཚན་དེ་ནི་ཨ་མི་རི་ཀ་གི་ལད་མོ་ཁྲོད་དུ་དྲག་རྒོལ་བྱས་ཡོད་དུས་འདིའི་ཨི་རན་གྱི་སྐྱོན་བརྗོད་དེ་བདེན་ཁ་དེ་ཙམ་གྱིས་མེད་པ། ཨ་མི་རི་ཀ་གི་སྐྱོན་བརྗོད་ལ་བདེན་ཁ་ཆེ་ཙམ་ཡོད་པའི་གི་ང་ཚོ་གི་རྒྱུ་མཚན་གྱི་ཐོག་ནས་ཤེས་ཆོག་རྒྱུ་ཟེར་ཡ་གྱུར་བ། ད་དེ་གི་འབྱུང་ཁུངས་ཡང་དེ་བ་ཡིན་ན་རེད། ད་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་ཡིན་པ་ཡིན་ནའི་ད་ཨི་རན་གྱིས་ཨ་མི་རི་ཀ་ལ་ཨ་ནི་འདི་འདྲ་གི་ཐོག་ནས་ཆི་ཟེར་གི་རེད་གོ་སྐྱོན་བརྗོད་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་དང་མཉམ་དུ་ལ་ཨ་ནི་ཅིག་སྐྱོན་བརྗོད་ཙམ་མ་ཟད་པའི་གི་ཨི་རན་གྱིས་ཨ་མི་རི་ཀ་ལ་ཨ་ནི་ཅིག་ད་དགྲ་ལན་གྱི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་ཤག་དེ་དེ་འདྲ་ཡིན་ན་ད་ཨི་རན་གྱི་དམག་དཔུང་IRGC ལོ་ཡ་འདི་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ཧ་ཅང་གི་ཚབས་ཆེ་བའི་གི་དྲག་རྒོལ་དེ་འདྲ་ཨ་ནི་ཅིག་ཨ་མི་རི་ཀ་གི་ད་དམག་མི་གི་ལྟེ་གནས་ད་ཅིག་ཆེ་འབྲིང་ཆུང་གསུམ་རིགས་མང་པོ་འདྲ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། ད་དམག་གི་དམག་སྒར་ཅིག་ཡིན་ན་དམག་སྒར་ནང་ལོགས་ལ་ཡང་ཚན་པ་འདྲ་མི་འདྲ་དེ་འདྲ་ཡོད་གི་ཡོད་ས་རེད་བ། ད་དེ་འདྲ་མང་པོ་ཞིག་ཡོད་ཅིག་ལ་རྒྱབ་མེད་པ་བཤད་གི་འདུག་ད་ད་ལྟ་གསར་འགྱུར་ནང་ལོགས་ཐོན་པ་ལ་བལྟ་བ་ཡིན་ན་ཁོ་རང་ཚོ་གི་དམིགས་འབེན་གི་ཐོག་ནས་རྒྱབ་རྒྱུ་དེ་ད་ཕལ་ཆེར་དམིགས་འབེན་འདྲ་མ་སོང་ན་ཡང་ན་དམག་དོན་དང་འབྲེལ་བའི་གི་དམིགས་བསལ་གི་ས་ཚིགས་ཡིན་ན་རེད། དེ་ནས་ས་ཁུལ་ཡིན་ན་རེད། ད་གང་ལྟར་དེ་འདྲའི་དང་འབྲེལ་བའི་ཐོག་ནས་རྒྱ་བྱང་ཨ་ཚེ་ལ་ཁོ་རང་ཚོ་གི་རྒྱབ་ཚུལ་ད་དེ་འདྲ་ཅིག་བཤད་དེ་ཞིག་དེ་གསར་འགྱུར་ནང་ལོགས་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་དེ་རྒྱལ་ས་གི་ད་རེས་གི་ཨ་ནི་ཅིག་རྒྱལ་ཁབ་འདྲ་ཡིན་ན་རྒྱལ་ཁབ་གཉིས་ནང་ལོགས་རེད་དེ་བ། ནུབ་ཨེ་ཤི་ཡ་མངའ་ཁུལ་ལ་ཡོད་པའི་གི་དེ་དེ་འདྲ་ཡིན་ན་གཅིག་དེ་སྦ་རེན་ཟེར་ཡ་ད་གཞན་པ་དེ་འདྲ་ཡིན་ན་ཁུ་ཝེ་ཏི་ལོ་ཡ་ ད་འདི་གཉིས་ལ་ཨ་ནི་དྲག་རྒོལ་བྱས་ཡོད་པ། འདི་གསར་འགྱུར་གཙོ་བོ་ཐོན་ས་དེ་འདྲ་ཡིན། ཨི་རན་སྲིད་གཞུང་གི་གསར་ཁང་IRIB་ལབ་ཡ་དེ་འདྲ་ཅིག་འདུག་དེའི་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་དྲག་རྒོལ་བྱེད་ཚུལ་དེ་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་འདི་ཨི་རན་ཁོ་རང་ཚོ་གིས་བཤད་སྲོལ་བྱས་པ་ཡིན་ན། ཨི་རན་གྱི་མཚོ་དམག་དང་དེ་བཞིན་གྱི་གནམ་དམག་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཅིག་ད་རེས་དཔུང་འཇུག་གི་དྲག་རྒོལ་འདི་བྱེད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་མཉམ་དུ་ལ་ཁོ་རང་ཚོ་གིས་ད་རེས་ཀྱི་དྲག་རྒོལ་ནང་མཚོན་ཆ་བེད་སྤྱོད་གཏོང་རྒྱུ་དེ་འབར་མདེལ་དང་འཕུར་གྲུ་གཉིས་ཀ་བེད་སྤྱོད་གཏོང་ནས་ཨ་མི་རི་ཀ་གི་ཨ་ནི་ཅིག་ཧ་ཅང་མང་བའི་གི་ས་ཁུལ་དམག་གི་དམག་སྒར་ཟེར་ན་མི་འདུག་གང་ལྟར་དེ་འདྲ་མང་པོ་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཅིག་བརྒྱབ་པ་ཡིན་ན་ཀྱང་ད་ལྟ་གནས་ཚུལ་གསལ་ཁ་མེད་པ་དེ་ཅི་རེད་ཟེར་ཙམ་པ། ཁོ་རང་ཚོ་གིས་ད་འབར་མདེལ་དང་འཕུར་གྲུ་དེ་འདྲ་མང་པོ་ཅིག་བརྒྱབ་ཡོད་པ་ཡིན་ན་ཀྱང་དེ་ཚོ་ག་ཚོད་ཚོད་ཅིག་མར་ས་ཐོག་དངོས་སུ་བརྒྱབ་ཐུབ་ཡོད་རེད། ཨ་ནི་ཁོ་རང་ཚོ་གིས་དམིགས་འབེན་ནང་བཞིན་གྱི་དེ་ལ་ག་ཚོད་ཚོད་ཅིག་ཐེབས་ཡོད་རེད། གཏོར་རྒོལ་ཆི་ཚོད་ཚོད་ཅིག་གཏོང་ཡོད་རེད་ཟེར་རྒྱུ་དེ་གསལ་ཁ་ད་རུང་མེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་པ་མ་ཟད་ཨ་ནི་མི་ཤི་རྨས་གཏོང་རྒྱུ་དང་དེ་འདྲ་གི་འབྲེལ་བའི་ཐོག་ནས་ད་ལྟ་གནས་ཚུལ་དེ་གསར་པ་རེད་འདུག་དུས་ཨ་ནི་དེའི་གི་ཐོག་ལ་ཞིབ་ཕྲ་གནས་ཚུལ་ཐོན་མེད་པ་ཡིན་པ་ཡིན་ནའི་དྲག་རྒོལ་ཚབས་ཆེན་བྱས་པ་དེ་ད་ཡོངས་གྲགས་ཀྱི་གསར་འགྱུར་ཐོན་བསྡད་པ་དང་། ད་ལྟ་ཨི་རན་དང་ཨ་མི་རི་ཀ་གཉིས་ཀའི་གནས་བབ་དེ་འདྲ་ཡིན་ན་མེ་འཕེན་མཚམས་འཇོག་ནུས་མེད་དུ་སོང་བ་མ་ཟད་པའི་གི་དེ་སྔོན་ཁོ་གཉིས་བར་ལ་ཕྱི་ཟླ་6་པའི་ཚེས་པ་18་ལ་ཨ་ནི་ཅིག་ཕན་ཚུན་གྲོས་མཐུན་ལ་མཚན་རྟགས་རྒྱག་པའི་གི་གོ་རྟོགས་ཚིག་ཐོ་ལ་མཚན་རྟགས་རྒྱག་པ་འདི་ཡང་ཨ་ནི་ནུས་མེད་རང་བཞིན་དུ་སོང་བ། ཨ་ནི་དེའི་ད་རེས་ཀྱི་དྲག་རྒོལ་ཕན་ཚུན་བྱེད་རེས་དེ་འདྲ་ཡིན་ན་ད་ཕྱི་ཟླ་4་པ་འགོ་སྟོད་ཙམ་ནས་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་དང་འབྲེལ་བའི་གི་གནས་ཚུལ་ཅིག་བྱུང་བ་དེ་འདྲ་ཅིག་ཆགས་ནི་ལས་མི་རེད། ད་ལྟ་བར་ལ་ཅིག་དྲག་རྒོལ་གཅིག་གཉིས་ཚོས་ཕན་ཚུན་བྱེད་རེས་བྱེད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད། ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་བྱེད་རྒྱུ་དང་ཨི་རན་གིས་ནུ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་བྱེད་རྒྱུ། ཡང་ཨི་ཟི་རལ་གིས་ཨི་རན་བྱེད་རྒྱུ། ཨི་རན་གིས་ཨི་ཟི་རལ་བྱེད་རྒྱུ་དེ་འདྲ་བྱུང་ལེ་རེད་དེ། ཡིན་པ་ཡིན་ནའི་ད་རེས་ཀྱི་དྲག་རྒོལ་ཕན་ཚུན་བྱེད་རེས་བྱེད་པ་དེ་གྲངས་ཀ་གི་ཐོག་ནས་ཡིན་ན་རེད། ད་ཤུགས་ཚད་ཀྱི་ཐོག་ནས་ཡིན་ན་རེད། ཁྱབ་ཆེ་ཤོས་འདྲ་ཅིག་བྱེད་རེས་བྱེད་བསྡད་པ་དེ་ནི་ཕྱོགས་གཉིས་ཀ་ཡིན་ན་ད་གཅིག་གིས་གཅིག་ལ་ཨ་ནི་ཅིག་སྐྱོན་བརྗོད་བྱེད་རེས་བྱེད་བསྡད་པ། དེ་ནས་གོང་ཞུས་ཀྱི་བརྙན་ཐུང་གཅིག་ནང་ལོགས་ལ་བཤད་པ་དེ་ཅི་རེད་ཟེར་ཙམ་པ་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕི་གིས་ཡིན་ན་ད་ཨི་རན་དང་མཉམ་དུ་མེ་འཕེན་མཚམས་འཇོག་དང་དེ་ནས་གོ་རྟོགས་ཚིག་ཐོ་གི་གྲོས་མཐུན་ཟེར་གྱི་དེ་ཚོ་ཚང་མ་ད་ནུས་མེད་ཡང་ན་དུས་ཚོད་ཡོལ་ཟིན་པ་རྫོགས་ཚར་བ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་དེ་དེ་ལ་ཨི་རན་གྱིས་དེ་བཞིན་གྱི་ལན་ཅིག་བརྒྱབ་པ། ལན་དེ་གི་ཚུལ་དུ་ལས་དགྲ་ལན་གྱི་ད་རེས་དྲག་རྒོལ་བྱེད་ཀྱི་འདི་ལ་ལྟ་བ་ཡིན་ན་དེ་ཁོ་གཉིས་བར་དམག་འཁྲུག་བསྐྱར་དུ་ཨ་ནི་ཅིག་འགོ་བཙུགས་པའི་གི་གང་ལྟར་གནས་ཚུལ་ཚབས་ཆེན་དེ་འདྲ་ཅིག་ཐོན་བསྡད་པ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་དེ་འདྲ་ཅིག་རེད། དེ་ཆ་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྗེས་ཕྱོགས་གནས་ཚུལ་སོ་ལྔ་ཙམ་ཡང་ད་ལྟ་ཡར་ལོག་ཡོང་རྒྱུ་ད་གནས་གསར་པ་ཤེས་རྒྱུ་རིགས་དེ་འདྲ་ཡོད་བསམ་འདུག་དེ་འདྲ་ཞིག་ཐུགས་རྗེ་ཆེ།